ང་ཚོའི་དགོང་དག་ཞིང་ཁ་ཚི་ཟེར་ཡས་ཅིག་ཡོད་རེད། སར་ཟེར་ཡས་ཅིག་ལགས་ལགས། བོད་ཟླ་བཞི་པའི་ནང་སླེབས་ཀྱི་རེད་དེ། ལགས་སོ། སྨིན་གྱི་རེད་དེ། དགོང་དག་འདབ་ཁྲ་དཀར་པོ་ཞིག་འདུག་དེ་རྩེད་མོ་ང་གི་ད་ང་དེ་རྩེད་མོ་རྩེ་ག་འགྲོ། སྤུ་གུ་ཨ་མ་དང་གང་ག་དེ་རྩེད་མོ་རྩེ་ག་འགྲོ། དེ་འདྲ་བྱས་ན་ནམ་གུང་ལ་མེ་མདའ་བརྒྱབ་སོང་། ཏང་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 སེ་འདྲ་དེ་མེ་སྒྱོགས་རབ་ཏང་དེ་འདྲ་བརྒྱབ་དེ་འདྲ་བྱས་སོང་། ཁྱེད་ཚོ་ནི་ད་ལྟ་ཕེ་སྟག་ལུང་ཟེར་ཡས་ཚོང་འདུས་བཟོ་ཡོད་རེད། དེ་ཚོང་པ་ཚོ་ལོག་ཡོང་གི་རེད་ཟེར་སོང་། རེད་མི་འདུག་ནམ་གུང་ལ་མེ་མདའ་རྒྱག་ཉིན་ནམ་གུང་འགྲོ་བསྡད་ཀྱི་འདུག་ལྷོ་དང་ཤར་གྱི་མཚམས་ནས་ཚུར་ཐོན་དེ་ང་ཚོའི་སྐོར་དེ་ནས་བར་གྱི་འདབ་ཁྲ་དེ་ཚོ་དཔེ་ནག་པོ་ར་ཆགས་སོང་། དེ་ཏིང་ཏིང་མེ་མདའ་ར་རྒྱབ་དེ་འདྲས་དུ་མེ་སྒྱོགས་རབ་ནས་བཏང་དུ་སྐོར་ར་ཤིམ་ནས་བྱང་དང་ཤར་མཚམས་ལ་ཕར་འགྲོ་སོང་། དེ་འདྲས་དུས་ངན་ཞིག་བསྟན་སོང་། ད་དེ་དུས་རྟགས་རེད་འདུག་དེ་ད་ལོ་ཕལ་ཆེར་དྲུག་བདུན་ཅིག་ཡིན་ས་རེད། ཨ་ནི་ད་སེ་ར་ལས་དེ་ནི་སེ་ར་ད་ལྟ་དགོན་པ་གསར་ཡོད་པ། སྐུ་ཞབས་དགོན་པ་གསར། དགོན་པ་གསར་བླ་བྲང་གི་ད་ལྟ་ཕྱག་མཛོད་རེད། ད་ལྟ་ངའི་དགེ་རྒན་དེ་ཕྱག་མཛོད་ཟུར་པ་ཞིག་རེད་ཤག་ཁོང་ཚོ་འཛིན་ནང་ལ་ཅིག་ཕྱག་མཛོད་ནང་ལ་ཅིག་འཆམ་མ་འཆམ་བྱས་ཨ་ནི་ཚུར་ཐོན་བཞག་པ་ཅིག་རེད་ཤག་དེའི་འབྲུག་པ་ཡོད་རེད། ཡིན་ནའི་སྙེ་མོའི་ནང་ལ་འབྲུག་པ། འབྲུག་བུ་ལོན་ཕར་དང་ཚུར་ལེན་ཟེར། དེ་འདྲས་ཁོང་ཚོ་ཅིག་ང་ཚོའི་ནང་ན་སླེབས་སོང་། ཁོང་ཚོ་ཡི་གེ་ཡག་པོ་འདུག་ཡི་གེ་ཡག་པོ་བྱུང་། ང་ཕ་མ་གཉིས་ཁོང་ཚོ་ཚང་ཡི་གེ་སྦྱང་ག་བཏང་སོང་། ཡི་གེ་སྦྱང་ག་བཏང་ནས་སྙེ་མོ་རྒྱལ་གཅེས་དགོན་པ་ཟེར་ཡ་ཅིག་ཡོད་རེད། དེ་ནང་ཁོང་ཚོས་དེ་འདུག་ཤག་ཚང་ཁང་པ་མང་པོ་འདུག་དེ་ནང་ད་ལོ་ཕལ་ཆེར་ལོ་དེ་དགུན་དབྱར་ཁ་དང་གླིང་ཟེར་ཏེ་དགུན་ཁ་ཆུ་ཚོད་བོད་ཟླ་ཕུན་ཆད་མ་ཟིན་ཚུལ་དེ་མར་ལོག་འགྲོ་གི་འདུག་མར་འགྲོ་ང་ལངས་ལ་བ་ད་ལོག་རྒྱུག་ཚར། ལོག་རྒྱུག་ད་ང་ཚོ་མར་ལོག་འགྲོ་དགོས་མ་ཟིན་མར་ཕེབས་ས་འགྲོ་དགོས་རེད་ཟེར། ང་ཡི་ཁྲིད་རོགས་བྱེད་དགོས་ཀྱི་འདུག་མར་འགྲོ་གི་ཡིན་ཟེར། ཁྱོད་ཚོ་ནང་ལ་ཅིག་དེ་འདྲས་བསྡད་ན་ནས་ཁྱེད་ཚོ་པ་ཕ་ཨ་མ་ཚོ་གི་བྱེད་ཀྱི་མ་རེད། ཁྱོད་རང་ལོག་རྒྱུག་ཟེར་གི་འདུག་མེད་ད་མར་ཁྲིད་རོགས་བྱེད་དགོས་ཀྱི་ང་ཁྲིད་རོགས་བྱེད་ཟེར། མཉམ་པོ་འགྲོ་ཤག་རེད། ཁྲིད་རོགས་བྱེད་མར་འགྲོ་ནས་མར་ལྷ་ས་སླེབས། ལྷ་ས་བཀའ་ཤག་ལོ་ཟེར་ཡ་ཞིག་འདུག་དེ་ཁོ་ཚོ་སྤུན་ཀྱག་དེ་འདྲས་འདུག་དེ་ནང་དེ་དེ་ནང་ཞག་པོ་གཅིག་ཡིན། དེ་ནི་ཡར་སེ་ར་ཡར་འགྲོ། སེ་ར་གྲྭ་པ་བྱས་ཤག་རེད། གྲྭ་པ་བྱས་དེ་དངོས་གནས་བྱས་ན་དེ་དཔོན་པོ་ལ་ཞུས་ཆོས་གྲོས་ཞུ་ཆོག་གི་འདུག་འོ་དེ་འདྲས་ཟེར་ན་བྱས་ཡོད་མ་རེད། དེ་ནི་ཚོད་ཚོད་ཚོད་གྲྭ་པ་བྱས་རེད་ད། རྒན་གྲྭ་པ་བྱས་དུས་དགུང་ལོ་ག་ཚོད་དེ་ག་ཟེར། ལོ་8ལ་རེད་ཤག་ལོ་8། ལོ་8ལ་སླེབས་ཤག་ལོ་8ལ་སླེབས་འདི་ནི་དེ། སེ་ར་བྱ་རའི་ཁང་ཚན་ལ་བཞུགས་དེ་དེ་ཡིན་ནི་དབྱར་ཁ་ཡར་གྲོང་གསེབ་ལ་དགུན་ཁ་མར་ཡོང་དེ་འདྲས་བསྡད་བསྡད་རེད། དེ་དེ་ངས་དེ་ལྟ་སེ་ར་རྣམས་དེ་བྱུང་འདུག་དམག་གཞུང་དང་ད་ལྟ་དེ་ལས་འབྲེལ་དང་ཁོང་ད་དེ་ཐུག་ནས་དམག་བྱུང་ནས་དམག་དེ་ཐག་ཆོད་མ་ཆོད་རེད་ཤག་དེ་འདྲས་བྱས་སླེབས་ཤག་དེ་ནས། ང་ཚོའི་ཤག་དེ་ནས་ཆ་སྒམ་དེ་འདྲ་འདུག་ཆ་སྒམ་དེ་ཚོ་ནང་ལ་མེ་མདའ་བརྒྱབ་ནས་མེ་མདས་གཏོར་བཞག་པ་དེ་འདྲ་འདུག་དེ་འདྲ་ཨི་ཁུང་དེ་འདྲ་བསྡད་ཤག་དེ་ག་རེ་ག་རེ་ཞིག་ཞུས་ག་རེ་ཞིག་འོ་དེ་དམག་གང་གི་དེ་དམག་མི་མེ་མདའ་བརྒྱབ་ནས་དམག་མི་མེ་མདའ་མདེའུ་ཕོག་རེད་གསུངས་འདུག་ད་ལྟ་སྟག་བྲག་དང་རྭ་སྒྲེང་སྐབས་སུ། འོ་དེ་ག་སྟག་བྲག་ད་ལྟ་དེ་རྒྱལ་ཚབ་སྒང་རེད་བ། འོ་དེ་རེད། ཨ་ནི་འོ་འདི་འདྲ་ཟེར་ནས་ད་རྒྱལ་རི་རིན་པོ་ཆེ་བ་ནས་དེ་ཕ་སར་བ་ནས་རྭ་སྒྲེང་ལ་བཞུགས་ཡོད་ས་རེད་བ། དེ་ནས་ཕར་དམག་མི་བཏང་གཟིམ་ཁང་བཏང་བྱས་ཙང་ཨ་ནི་ལྷ་སེ་ར་གི་དེ་གང་ཙང་རེད། སེ་ར་བྱེས་ཀྱི་ད་གྲྭ་པ་མང་པོ་རྭ་སྒྲེང་གི་བླ་མ་ཚོ་གདན་འདྲེན་ཞུ་བ་མང་པོ་འགྲོ་ཤག་ཁོ་ཚོས་ལམ་འཇོག་བྱས་ནས་འགྲོ་ཁྲིད་འགྲོ་དོ། ཐུག་མི་འདུག་ཐུག་ན་ད་མི་སེར་མང་པོ་ཡོང་ས་རེད། དེ་རེད། ཐུག་མི་འདུག་མ་ཐུག་བྱས་ནས་རྭ་སྒྲེང་རིན་པོ་ཆེ་མར་གདན་འདྲེན་ཞུས། རྩེ་ལ་གདན་འདྲེན་ཞུས་འདུག་གདན་འདྲེན་ཞུས་ནས། ད་དེ་ནས་དེའི་རྙོག་དྲ་ད་མང་པོ་ཞིག་སྐད་གསུང་རྒྱུ་འདུག་ཡ། ད་དེ་ནས་རྭ་སྒྲེང་ཕྱོགས་གཏོགས་ཀྱི་སྐུ་དྲག་དེ་ཚོ་ཁོ་ཚོ་གཅིག་ལངས། ཕར་ནང་ཕྱོགས་གཏོགས་གཅིག་ལངས། ད་དཔེ་དེ་བཤད་རེས་བྱས་ནས་ད་མཐའ་མ་དེ་ད་དེ་རྭ་སྒྲེང་རིན་པོ་ཆེ་བཀྲོངས་རེད་པ། རེད། དེ་ཚོ་ད་ལྟ་རྒྱ་མིས་ད་དུས་འགྱུར་མ་བྱུང་གི་སྔོན་ལ་རེད། སྔོན་ལ་རེད། བན་དེ་ཚོ་ཁོས་མ་ནས་རྒྱ་མི་ཟེར་སྐད་ཆ་ཡོད་མ་རེད། ད་དེ་དུས་རྒན་དགུང་ལོ་7་8་ད་དེ་རེད་ས། 8་རེད། ལོ་8་རེད་ང་། ལོ་8་རེད། ལོ་8་རེད། དེ་ནས་ད་ལོ་རྒྱུས་ངས་མིག་མཐོང་ཡོད་མ་ད། ད་ལྟ་དེ་ནས་ཕར་སྐུ་ངོ་དང་དེ་འདྲས་གསུང་གི་འདུག་དེ་ངས་དེ་བ་བྲིས་དེ་རེད་བ། ཆ་སྒམ་དང་རྩིག་པ་ཐོག་གཏོར་བཞག་རེད་བ། དེ་ཚོ་ག་རེ་ཟེར་དུས་ད་དེ་འདྲས་དེ་འདྲས་བྱས་པ་རེད་ཟེར་བཀའ་གསུང་གི་འདུག་དམག་དེ་འདྲས་བྱུང་རེད། དེ་དམག་རྒྱབ་ནས་བོད་ཀྱི་དམག་ང་ཚོའི་གྲྭ་ཚང་གི་གྲྭ་པ་མང་པོ་མར་འཇུས་མི་ནས་གཏད་ཆག་བཏང་བཙོན་ཁང་ནང་བཙུད་རྒྱང་འབུད་བཏང་བྱས་ཤག་ནི་ང་ཚོའི་ཁམས་ཚན་གྱི་གྲྭ་པ་གཅིག་འདུག་ ཁ་ས་དེ་མེད་ཅིག་ཁ་ས་འཇམ་དཔལ་ལོ་ས་གཅིག་སེང་ཡ་ཅིག་འདུག་ཁོ་ཁ་བདེ་བོ་ཞེ་པོ་ཅིག་འདུག་ལགས་སོ། ཨོ་ཁ་བདེ་བོ་ཅན་ཁོ་ཡི་གཙོས་ཅན་རྐྱང་པའི་བཏང་ཤག་ཉིན་ཅན། ཨོ་ཡ། ཨོ་རྐྱང་ནི་ཅན། ཨོ་ཡ། ཨོ་ད་དེ་འདྲས་ཅན་དེ་ད་ད་མ་དེ་རེ་རེ་རིན་པོ་ཆེ་བཀྲོངས། དེ་ཅན་ད་དེ། སེ་ར་ནས་ད་པའི་ཉེས་ཆད་ར་བ་དང་གྲྭ་ཚང་དུ་རྩ་མེད་བཟོས་ཤོག་ཟེར་དུ་བ། སེ་ར་བྱས་པའི་རྩ་མེད་བཏང་པའི་མེ་བརྒྱབ་ནས་རྩ་མེད་བཟོས་ཤོག་ཟེར། དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་སྐུ་དྲག་ཅིག་ལ་དེ་གསུངས་ནས་ད་དེ་བྱས་ན་ཁྱོད་ཡག་པོ་ཡོད་མ་རེད། ཨ་ནི་དེ་བྱས་སོང་ཨ་ནི་སྐུ་དྲག་ཅིག་ཁས་ལེན་ཐོན་ནས་ཁོ་རྩ་མེད་ཐོན་ཀྱང་ང་ཡིན་ཟེར་དུ་ཐོན་ནས། ཨ་ནི་སྐུ་དྲག་ཅིག་ད་མིང་ཤེས་ཀྱི་འདུག་ད་དེ་མིང་ནི་འགྲིག་གི་མི་འདུག་ཨ་ནི་ཁོ་ཡར་ཡོང་ནས་སེ་ར་དེ་ནས་ཡར་ཡོང་། ཨ་ནི་གྲྭ་ཚང་དེ་ཚོ་ལ་ནམ་རྒྱུན་འགྲོ་མ་ཆོག་ཟེར་ཙམ་ད། དམ་དྲག་བྱས་ནས་སྒོ་ལྕགས་བརྒྱབ་ཚར་ལོ། ལགས་སོ། སྒོ་ལྕགས་བརྒྱབ་སྟེ་དམ་དྲག་བྱས། ཅ་ལག་དེ་ཚོ་ག་གེ་བྱས་ཡོད་མ་རེད། ལགས་སོ། སྐྱོན་མེད་རྒྱལ་གྱི་ཕ་ཤ། ཅ་ལག་ལ་ཡང་རབ་དེ་འདྲ་ག་གེ་བྱས་ཡོད་མ་རེད་ས། ཨ་རེད་ལགས་སོ། དེ་བརྒྱབ་བརྒྱབ་ནས། གྲྭ་ཚང་ལྷག་བསྡད་ཡོད་རེད་ད། ལགས་སོ། ཨོ་དེ་ལོ་རྒྱུས་བཤད་ཀྱི་འདུག་ལགས། ཨོ། ཨ་ནི་རྒན། དེའི་སྐབས་ནས་ཡང་རྒྱ་གར་ཡང་ཕེབས་དུས་ག་དུས་ར་རེད། རྒྱ་གར་ཡང་ནི་ལོ་20་མ་རེད། ལོ་19་རེད། ད་དེ་དུས་རྒན་མི་ནི་དགོན་པ་ད་ཞྭ་རི་ཁོང་ཚོའི་ནང་སློབ་སྦྱོང་བྱེད་རྒྱུ་ཡིན་ར། རེད་རེད་རེད། ད་དེ་སྔོན་ལ་ཡང་ད་ལི་ནི་མ་ནི་ཡེ་ཤེས་ནོར་བུ་ད་མཚན་རྟགས་གནང་གི་ཡོད་རེད། ལགས་སོ། དེའི་ལོ་དེ་ཡེ་ཤེས་ནོར་བུ་མཚན་རྟགས་གནང་བྱས་ནས་15་གྲོལ་སོང་རེད། 15་གྲོལ་ནས་ཡེ་ཤེས་ནོར་བུ་མཚན་རྟགས་གྲོལ། མཚན་རྟགས་གྲོལ་ནས་མར་ནོར་བུ་གླིང་མར་ཕེབས་སོང་། ལགས། ཕེབས་སོང་། ངའི་དགེ་རྒན་དེ་ང་ད་ལྟ་དགེ་ཕྲུག་གཅིག་ཡོད་རེད། ཆོས་དབང་བསྟན་དར་ཟེར་ཡ་ཅིག་ལགས་སོ། ཁྱེད་གཉིས་ད་འགྲོ་ཤོག་ཟེར། ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་ཡིན་ན་ཚོགས་ཐུག་ཚར་རེད་པ་ནས་གྲི་གུ་ལ། ཁྱེད་གཉིས་ཆུ་བཞི་སྒང་དྲུག་ནང་འགྲོ་ན་ཡག་པོ་འདུག་ད་དེ་བསྡད་ན་ཡག་པོ་མི་འདུག་ཟིང་ཆ་ཡག་པོ་མི་འདུག་རྒྱ་མི་འདུག་ཡག་པོ་བྱེད་ས་མ་རེད། ཡིན་གཅིག་མིན་གཅིག་ཁྱོད་ཀྱིས་རྒྱུགས་རྒྱུགས་གསུངས་འདུག་ལགས་སོ། ང་གཉིས་ཚེས་པ་16་ཉིན་ཞོགས་ཀས་དེ་ཐོན་པ་རེད། ལགས་སོ། ཐོན་ནས་གོང་དཀར་དམག་སྒར་ལ་འཛུལ་རེད། ཨ་ལས་ད་ལྟ་ཆུ་བཞི་སྒང་དྲུག་གི་དམག་སྒར་ནང་། ཨོ་ཆུ་བཞི་དམག་སྒར་ནང་། ཨ་ལས་ལགས་སོ། དེ་ནང་ལ་དེ་དུས་ག་ས་རེད་མེད་ནས། རྒན་གྱི་སྐུ་མཆེད་བཀྲ་ཤིས་ཕུན་ཚོགས་ཟེར་མཁན་ཅིག་ཡོད་རེད། ལགས་སོ། དེའི་ངོ་ཤེས་པ་ཅིག་བླ་མ་བརྒྱུད་པ་ཟེར་མཁན་ཅིག་འདུག་ལི་ཐང་པ་ཅིག་ལགས་སོ། ཁོང་ཚོ་ངོ་ཤེས་ཀྱི་འདུག་ཁོང་གིས་དེ་ཡི་གེ་བསྐུར་སོང་། ཁྱོད་རང་ཅིག་འགྲོ་ན་ཁྱེད་འགྲོ་ན་དེའི་ནང་འགྲོ་ད་དེའི་དོན་ལ་བླ་མ་བརྒྱུད་པ་ཟེར་མཁན་ཅིག་དེ་སྐུ་དེ་བྱེད་ཀྱི་རེད། ལགས་སོ། གོ་བརྡ་བྱེད་ཀྱི་རེད། ཁྱོད་དེ་འདུག་ཟེར་ནས་ཡི་གེ་བསྐུར་སོང་། ལགས་སོ། ཨེ་ནི་ཡི་གེ་དེ་གོང་དཀར་འགྲོ་ཡིན། ལགས། གོང་དཀར་ཡི་གེ་དེ་སྤྲད་ནས་ཁོང་ཚོ་ནང་དུ་ནི་ད་ལྟ་དེའི་ནང་ལ། ལི་ཐང་པ་ཁོང་བསྡད་དེ་ལི་ཐང་པ་དེ་དམག་སྤྱི་འདྲ་བོ་དེ་གཅིག་འདུག་ལགས་སོ། ཨོ་དེའི་ནང་བསྡད་ནས་དེ་ཚོས་དེ་ད་ཕལ་ཆེར་ཟླ་བ་གཉིས་གསུམ་ཞིག་བསྡད་ཡོད་ཀྱི་རེད། ཟླ་བ་གཉིས་གསུམ་བསྡད་དེ་ནི་དུས་ལོག་སོང་། ལགས་སོ། དེ་ནི་དགོང་དག་ཅིག་ཉིན་གུང་མ་ཟིན་ཚོད་ལ་ཡིན་ན་དེ་དུས་རྒྱང་ཚད་དམག་མི་25་ཞིག་འདུག་ལགས། ཁོང་ཚོས་དུང་བཏང་སྟེ་ཏོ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 ་བཏང་སོང་། ང་ཚོས་དེ་ན་ད་སྐྱོབ་དཔོན་ར་ཅིག་ཡོད་རེད། ད་སེ་ར་ཚ་གི་དེ་རེད་ཁ་ཟེར་བས་ནས། གྲྭ་ལོག་ལགས་སོ། ཁོ་རེད། ཁོ་ད་ཁོ་ཅིག་ལྟ་ག་འགྲོ་ཡི་འདུག་ག་ཡིན་ན་ཟེར། ཨེ་ཡར་འགྲོ་སོང་། ལྟ་ག་འགྲོ་ད་ལྟ་རང་འགྲོ་འདི་དེ་འགྲོ་དགོས་འགྲོ་ས། གང་ཡིན། ད་དྲན་གི་མི་འདུག་ན། ལྷ་སར་འགྲོ་དགོས་རེད། ལྷ་སར་ཡིན་དུས་ཀྱི་ད་ལྟ་སྙེ་ཐང་ལ་སྙེ་ཐང་འགྲོ་དགོས་རེད། ལགས་སོ། ད་ལྟ་འགྲོ་དགོས་རེད། གངས་དཀར་པའི་འགྲོ་དགོས་རེད་ཟེར་གི་འདུག་ས། དེ་འགྲོ་ཡིན་མ་ཡིན། དེ་འགྲོ་འགྲོ་ནས་ནི། ཆུ་ཤུལ་དེ་དེ་ནས་འདུག་བསམ་ནི་དེ་གྲུ་ཐོན་རྒྱུ་དེ་ཐོན་ཚེ་ན་གོང་ལ་ཚེ་ན་ཡིན་ནས་སླེབས་སོང་སྙེ་ཐང་ལ། སྙེ་ཐང་སླེབས་སོང་ནམ་མ་ཟད་མ་ཟད་གོང་སྙེ་ཐང་སླེབས་སོང་། ཨ་ནི་དེ་རེ་འགའ་ཟེར་ན་ད་ཡེ་ཤེས་ནོར་བུ་ཕེབས་ཀྱི་ཡོད་རེད། དེ་རྒྱལ་མི་རེད། དེ་སྔོན་ལ་མི་འགྲོ་ཚར་འདུག་བ། ད་མི་འགྲོ་ཚར་ད་ད་དེ། བླ་མ་བརྒྱུད་པ་ཟེར་ཡ་དེ་སྤུན་ཀྱག་ཅིག་ཡོད། ནོར་བུ་ཟེར་ཡ་ཅིག་ལགས། ཁོ་མ་ནས་སྨད་ཅང་དམག་འཁྲུག་བརྒྱབ་ནས་ཡར་སླེབས་བསྡད་པ་ཞིག་རེད་ཤག་འཁྲུག་པ་བརྒྱབ་ནས་ཡར་སླེབས། ཁོ་ལ་མེ་མདའ་ཡག་པོ་ཞིག་འདུག་བེ་རི་གན་དེ་རྒྱ་མི་བེ་རི་གན་དེ་འདྲ་ཞིག་ལགས་སོ། ཁོ་ཚོ་མེ་མདའ་20་ཙམ་འགྲོ་ཚར་ཤག་འགྲོ་ནས་ཁོ་ཚོ་ཕ་ནས་འགྲོ་ལྷ་སར་འགྲོ། ལྷ་ས་ཆོས་ཁང་ནང་ལ་གདན་འདྲེན་མཆོད་མཇལ་ཞུས། ནོར་བུ་གླིང་ག་འགྲོ། ནོར་བུ་གླིང་ག་ཡེ་ཤེས་ནོར་བུ་དེ་ཚོ་མཇལ། གདན་འདྲེན་ཞུས་ཚུར་སླེབས་འདུག་ང་ཚོ་སྐྱིད་ནང་ལ་ནི་དེ་ནས་ཁ་གསོ་བས་ནས། སྙེ་ཐང་ནས་ནི་དེར་འགྲོ་དགོས་རེད་ཟེར་བ་ནས་གསང་ཕུ་ཕུ་ལ་འགྲོ་དགོས་རེད་ཟེར་ན་གསང་ཕུ་ཕུ་ལ་འགྲོ། ཕར་ཆུ་དེ་ཐོན་ནས་གསང་ཕུ་ཕུ་ལ་འགྲོ་ཟེར་ན་དེ་ཡིན་ནས་མ་གཞུང་གི་མེ་མདའ་ཡིན་ནས་སླེབས་ཡོང་གི་རེད། ཆུ་ཐོག་ལ་ཆུ་གི་ནང་སླེབས་ཡོང་གི་རེད་ཟེར་སོང་། ཞུ་དེ་རག་གི་རེད་ཟེར་སོང་། དེ་སྒུག་དེ་ནས་དེ་ནས་ཅི་མ་རེད་མ་རེད། ད་ང་ཚོ་དེ་འགྲོ་བྱ་བརྒྱ་རྒད་པོ་སྒང་ལ་ཡར་འགྲོ་དགོས་རེད། དེ་བྱ་བརྒྱ་རྒད་པོ་དེ་དུས་ནས་དེ་ཡོད་རེད། ད་ལྟ་སེ་ར་རྒྱ་མིའི་དམག་སྒར་ཐུག་བསྡད་ཡོད་རེད། དམག་སྒར་གང་ལ། ནོར་སྟོད་གླིང་ག་ཟེར་མཁན་དེ་དམག་མིའི་དམག་སྒར་ཅིག་ཡོད་རེད། དེ་ཐུག་ཁོ་གཉིས་ཁ་གཏད་ར་ཅིག་ཡོད་རེད། དེ་རི་དེ་འདྲ་ཡོད། དེའི་འོག་ཏུ་དམག་སྒར་སླེབས་འདུག་ཨོ་དེའི་རྩེ་ལ་ཡོང་གི་འདུག་ད་ཡེ་ཤེས་ནོར་བུ་དེ་ལྐོག་ས་དེ་ནས་མར་ཕེབས་ཡོང་གི་རེད། ཟེར་སོང་། ཡོད་ཚད་ནས་འགྲོ་ཡོང་། ཨ་ད་མེ་མདའ་100 200 300 ཞིག་ཡོད་རེད། དེ་དུས་དེ་ག་གེ་མི་འདུག་སྡུག་ནི་མི་འདུག་ཨ་ནི་དེ་འདྲ་ཡིན་ག་ན་སོང་ལན་སླེབས་སོང་། ཨོ་ད་མར་ཤོག་ཡེ་ཤེས་ནོར་བུ་ཕེབས་ཚར་སོང་ཟེར། མར་ཤོག་ཟེར་མར་ཡོང་མར་འགྲོ་ཟེར་ད་ཕར་ལོག་འགྲོ་རེད་ཤིན་ཏུ་ཕེབས་ས་སོང་ཟེར། ང་ཚོའི་ནང་ད་ལྟ་རབ་བརྟན་ཟེར་ཡོད་ཁོ་ད་གང་ག་ཕར་འགྲོ་ཚར་ཤག་ཡེ་ཤེས་ནོར་བུའི་ཚིག་པོ་ཆེ་ཤོས་ལ་འགྲོ་ཚར་ཤག་དེ་ང་ཚོ་མར་ཡོང་སྙེ་ཐང་ལ་མར་ཡོང་སྙེ་ཐང་ནས་ཁ་ཐུག་ལ་མར་དེ་ཡོང་མེད། གོང་དཀར་ལ་གོང་དཀར་ལ་མར་ཡོང་ནས་དེ་འདྲའི་ཉི་མ་གཉིས་གསུམ་བྱུང་ལ་དེ་ནས་མར་ལངས་ནས་ད་བས་ད་ཡོང་ཉེན་ཁང་སོ་ད་དེ་ནས་དཔེ་རེད་ད། ཧང་གོ་གུན་གྱི་མེ་ཉེ་འདྲ་བོ་དེ་འདྲ་ད་དེ་ཨ་ཙི་ད་སྐྱོ་བོ་དེ་འདྲ་སླེབས་སོང་། ད་དེ་འདྲ་འདི་ཡོད་ནས་ད་ཉི་མ་80ཅིག་འགོར་སོང་། ཉི་མ་80ཅིག་འགོར་ཙང་དེ་འདྲ་ཅིག་ལས་མཚན་ནག་གུང་ལ་སང་གུང་ལ་ང་ཚོ་ཉལ་ཚར་སོང་། དེ་འདྲ་ཅིག་ལ་དམག་དུང་བཏང་ཏོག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 ་སོང་། ཨོ་ད་འགྲོ་དགོས་རེད་ཕ་ནས། ལྕགས་ཟམ་ཕྱོགས་སུ་འགྲོ་དགོས་རེད། རྒྱ་མི་དམག་མི་སླེབས་ཤོག་ཟེར་གྱི་འདུག་འགྲོ་ཡིན་མཚན་ནག་གུང་ཅིག་འགྲོ་ནས་ལྕགས་ཟམ་ཕྱོགས་རེད་ཟེར་མཁན་རེད་ཅོར་དེའི་སྐྱེ་བོ་དེ་ནས་མར་འགྲོ་མ་ནས་ལྐོག་ཟ་བྱེད་གྲུ་ཁོ་འདྲ་བྱེད་དེའི་སྒང་དེ་ལྟ་དེ། སླེབས་སོང་ནམ་གསལ་མ་གསལ་ཅིག་དམག་མི་མོ་ཊ་ཕལ་ཆེར་50 60ཡོད་འདྲ་བང་ཆེན་སླེབས་སོང་། དེའི་ཕ་ནང་གི་ལམ་ཁ་དེ་ཚོ་སྤོ་ར་གཏོར་ཡོད་དེ་སྤོ་ར་གཏོར་མི་ནས་བྲག་ཡོད་གི་འདི་མར་གཡུག་ཡོད་གཡུག་མར་གུ་ས་དོང་བྲུས་ཡོད་བྲུས་ཡོད་འགྲོ་ས་ཞེ་དྲག་ཡོད་མ་རེད། དེ་ནས་མི་འདི་མོ་ཊ་གཉིས་གསུམ་ཅིག་ན་མི་ཐོན་ཇོ་དང་ལྕང་མ་ཁེ་ཡོང་ལམ་ཁ་ཟུག་གུ་ཟུག་གུ་ཟུག་གུ་ཐོན་སླེབས་སོང་། ཤར་རྒྱག་མི་ནས་འདི་ཅི་ལྟར་སླེབས་སོང་ཟེར་ན་ལྐོག་ཟ་ཐོན་སླེབས་སོང་། ད་ང་ཚོ་མེ་མདའ་ཡང་ཤེས་མེད་ང་ལ་དེ་མེ་མདའ་ཆེ་མེད་གཞན་དག་མེ་མདའ་ནང་རྒྱབ་སོང་དེ་ག་གེ་མི་ཚོར་བ་མི་འདུག་དེ་ཁོ་ནོར་བུ་ཟེར་ཡིན་དུས་ཁོ་ལ་ད་ལྟ་རྒྱ་མི་བི་རི་མཁན་དེ་འདྲ་ཁྱི་ཞིག་འདུག་ཁོ་རྒྱབ་སོང་། ཁོ་ཏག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 ་རྒྱབ་དེ་ནས་གང་ག་བྲོས་སོང་། གང་ག་ཕར་བྲོས་སོང་ཕ་ན་ཕེ་ད་ལྟ་དེ་ལྕགས་ཟམ་ཕྱོགས་རེད་གི་དགོན་པའི་མེ་སྲེག་ཡོད་རེད་དེ་ཚོའི་ནང་ལ་ཕར་བསྡད་སོང་སྤོ་ར་གླེང་སོང་། དེའི་ལུས་སེམས་ནང་ལ་བསྡད། ཕ་ནས་ཚུར་མེ་སྒྱོགས་རེ་ཁ་ཤས་ཁ་ཤས་བརྒྱབ་ཡོང་གི་འདུག་ཨ་ནི་མཚན་ནག་གུང་ལ་མར་ཆུ་ཁ་ལ་མར་འགྲོ། མ་ནས་དགོན་པའི་ནང་ལ་ཇ་ར་བཏུང་དེ། མཚོ་ཁ་ལ་མར་ཉལ་ད་ཆུ་ཐོན་ཡོང་གི་འདུག་ཐོན་ཡོང་ཉལ་ས་མི་འདུག་སྒུག་འདུག་དེ་ནས་ཞག་པོ་ཁ་ཤས་བསྡད་རེད། ཞག་པོ་ཁ་ཤས་བསྡད་དེ་ནས་དེ་ལ་དེ་ལ་མར་ཤོག་ད་དེ་ས་སྲུང་བརྗེ་པོ་རྒྱག་གི་རེད། ཁྱེད་རང་བསྡད་དེ་མར་སྐྱེ་ནག་ལ་མར་ཡོང་གི་རེད། སྐྱེ་ནག་མར་སྐྱེ་ནག་ལ་རྒྱ་མི་སླེབས་དམག་རྒྱབ་པའི་སྒང་རེད་ཤག་དཔེ་དེ་ཆུ་གི་ནང་ན་ད་ནི། ཀོ་བ་དེ་འདྲ་འགྱིག་གི་ཀོ་བ་དེ་འདྲ་འདུག་འོ་དེ་འདྲ་བཏང་ནས་ཡོང་དེ་ན་ཐོན་ཡོང་གི་འདུག་འོ་དེ་ཆུ་ཚོད་ཁ་ཤས་འཛིངས་སོང་། ད་དེ་དེ་འདྲ་འབྲས་སྤུངས་སྐུ་གྲྭ་པ་ཞི་བ་ཟེར་ཡ་ཅིག་ཡོད་རེད། ཁོ་དེ་ན་ཤི་སོང་ཡིན་ཟེར། དེ་ཤོར་སོང་། དེ་མ་ཤོར་མ་སོང་དེ་མ། ག་རོ་འཛིངས་དེ་ནས་ནམ་གསལ་མ་གསལ་བར་དུ་དེ་ནས་མར་འགྲོ་ནས་འོ་མ་ནས། ཆུ་གི་ནང་ལ་མར་ཀོ་བ་མར་ཐོན་མོ་ཙི་མ་ནས་རི་ན་ཅིག་ཡོད་རེད། རི་ན་དེ་རྩ་དེ་རྒྱ་མི་སླེབས་ཚར་སོང་། རྒྱ་མི་དེ་གློག་རེ་གཡུགས་སོང་། གནམ་ལ་གློག་དཀར་པོ་དེ། འོ་ད་དེ་ཡོང་ས་ང་ཚོ་བས་ཀུག་དེ་སྐྱིད་འུར་ཚུད་འོར། དེ་ནས་དེ་ང་ཚོ་དེ་བཏང་བྱས་ནམ་རྒྱང་བྲོས་ཤར་ད། དེ་ནས་བྲོས་ནས་ནམ་གསལ་མ་གསལ་བྲོས་ནས་ནི་སྐྱིད་ནང་ཟེར་ཡ་དེ་སྦུག་ལ་ཡར་བྲོས་ཡམ་འབྲོག་གི་ལུང་པ་ཞིག་འདུག་དེ་ནང་སླེབས་སོང་། དེ་དེ་ནང་ཡར་རྒྱབ་ལོགས་ཡར་མེ་སྒྱོགས་རྒྱབ་ཡོང་དུས་ཡོང་ཡ་དེ་སྙབ་ཀྱི་མི་འདུག་མ་ཉོ་མང་པོ་རྒྱབ་སོང་སྙབ་ཀྱི་མི་འདུག་དེ་གྲང་མདའ་ཟེར་ཡ་དེ་སླེབས་སོང་། གྲང་མདའ་མ་རེད་མེ་སྒྱོགས་གཅིག་ཀྱང་དེ་ནས་ཚུར་ཡོང་གྲང་མདའ་ཟེར་ཡ་དེ་སླེབས་སོང་། གྲང་མདའ་ཟེར་ཡ་དེ་འདི་གཅིག་ས་ཆ་གུ་ཁག་པོ་ཞིག་འདུག་བྱི་བ་གཅིག་པོ་ལ་དེ་རེད། ཡམ་འབྲོག་མཚོ། ཨ་ལེ་ལགས་སོ། ཨོ་ཚོའི་ཚོའི་འགྲམ་འདྲ་ཡང་ཡང་ཅིག་ལམ་ཁ་གུ་གུ་ཐུག་ཐུག་ཟེར་ཚུལ་གང་དུ་མ་མེད་པ་འདི་གོ་ཆེ་རབ་དེ་འདྲ་ཞིག་ང་ཞིག་དེ་ད་དེ་མེ་མདའ་ཡོད་ཉེ་དེ་ང་དེ་བསྡད་དགོས་རེད། དེ་མེ་མདའ་མེད་ཉེ་ད་དེ་ཚོ་དཀར་ནག་ཚོ་ཡར་རྒྱུགས་ཟེར་སོང་། ད་དེ་རྒྱུག་གོ་ད་ནི་དེ་རྒྱ་མི་ཡོང་གི་རེད་ཟེར་བཀག་དགོས་རེད། ལགས་སོ། ད་དེ་སྐྱབས་ནི་དེ་རྩེད་མོ་བཟོ་འདྲ་ཅིག་རེད་ཤག་པ་རོ། དེང་སང་དམག་རྒྱག་ས་འདུག་ཅིག་ལྟ་ར་ལྟ་ག་འདུག་རྩེད་མོ་རེད་ཤག་ད་ག་ས་རེད་ཤག་ས་ཡག་གི་རི་མཐོ་རུ་མཐོ་ཡིན་ནས་མར་བང་འདྲེན་དེ་མཐོ་ས་མ་ནས་མི་དེ་ཡོད་ད་མཚོ་ཁ་ལ་མ་ལམ་ཁ་ཅིག་ཡོད་རེད། ལགས་འོ་དེ་དེ་ད་རྒྱ་མི་ཕན་ཚུན་དེ་ནས་མཚོ་ཁ་ལ་ཡོང་གི་ཡོད་རེད་མ་ཚོ། ཡིན་ནས་མ་ལྟ་དེ་མ་ང་དེ་ཚོ་དེ་ཅིག་ཡོད་ག་ས་རེད་བས་ནི་རབ་བརྟན་ཟེར་ཡ་དེ་ཁོ་དེ་ཡེ་ཤེས་ནོར་བུ་ཆེ་ཤོས་འགྲོ་ཁོ་ལ་དེ་ཅིག་རེད་ཤག་ག་ས་རེད་བས་ནི་མེ་མདའ་བི་རི་གན་རྒྱ་མི་ཨིན་ཇིའི་བི་རི་གན་དེ་འདྲ་ཞིག་རག་ཤག་ལགས་སོ། ཁོའི་མེ་མདའ་ང་ལ་སྤྲད་སོང་། ཨིན་ཇི་ཞིག་ཡོད་རེད། ཁོ་ཁོའི་མེ་མདའ་ག་རེད། དེ་ཡིན་ནས་མ་ཅིག་ཅིག་རྒྱ་གར་བྱས། རྒྱབ་ན་མ་ནས་ཅིག་མཚོ་འདྲ་བོ་དེ་ན་ཕོག་གི་ཡོད་ན་ཆུ་རྒྱ་ཆེར་ཆེར་དུ་ཐུག་གི་འདུག་མ་གཞི་ག་པར་རྒྱབ་ཧ་གོ་མི་འདུག་རྒྱབ་ནི་གང་ག་མ་བྲོས་ནས་དེ་ནང་ལ་ཆུ་ནང་འཛུལ་འགྲོ་གི་འདུག་ཆུ་རྒྱ་ཆེར་ཆེར་དུ་ཐོན་འགྲོ། དེ་ནས་ཆུ་ཚོད་ཁ་ཤས་བཀག་པ་རེད། ད་ཆུ་ཚོད་ཁ་ཤས་བཀག་ནས་ད་རྒྱ་མི་ཕུ་ནས་ཡར་ཡོང་ཡང་རྒྱབ་ལོགས་སླེབས་ཡོང་གི་རེད། ཨོ་ད་རྒྱབ་ལོགས་སླེབས་ཡོང་གི་འདུག་ད་བྲོས་སོང་ཟེར། ད་ཞི་མ་ལ་ཐལ་མ་ཐལ་ང་ཚོ་ནས་བྲོས་ཡོང་བ་རེད། ལགས་སོ་ཡིན། ཅེས་བྲོས་ཡོང་ཟེར་ནས་ད་དེ་ནས་ལམ་ཁ་འདྲ་བོ་ཁག་གཉིས་རེ་ཞིག་འདུག་དེ་ནས་ཕར་འགྲོ་ནས་དེ་ལ་འགྲོ་གང་ས། སློབ་གྲྭ་ལ་ཕར་འགྲོ་ཉེན་འགྲོ་ས་རབ་གཅིག་ཡོད་ས་རེད། དེ་སེ་ན་ཁོང་ལ་ཧ་གོ་གི་མ་རེད། ད་ང་ཚོ་མི་སྔོན་ལ་སུ་འགྲོ་གི་འདུག་དེའི་རྩར་རྩ་ར་རྩར་འགྲོ་བསྡད་ཡོད་མ་རེད། ག་པར་འགྲོ་ཧ་གོ་གི་མ་རེད། ང་ཚོ་དེ་ནས་ཡར་འགྲོ་ནས་ཆུ་ཚན་རབ་ཅིག་ལས་ཆུ་ཚན་ཆེན་པོ་ཅིག་ན་ང་དེ་བསྡད་བཞག་དེ་ཆ་ཚུགས་ཆ་རབ་ཅིག་འདུག་བཀོད་བྱས་ནས་ཆ་འདུག་དེ་བསྡད། དེ་ནས་དེ་ནས་འགྲོ་བཞག་དེ་ནས་གྲི་གུ་ལ་སླེབས་སོང་། ང་ཚོ་ཡང་གྲི་གུ་ལ་སླེབས་སོང་། དེ་ནས་གཞན་དག་མང་ཆེ་ཚོས་རྣམས་དེ་ནས་དེ་ནས་སློབ་གྲྭ་ལ་ཕར་འགྲོ་བཞག་ ཨ་ནི་རི་གུ་དེ་རི་གུ་ད་སྔས་མ་ཁོ་ཚོ་དེ་ཐུར་གི་དེ་ཆགས་ས་རེད་པ། དེ་ཆགས་དེ་དེ་ད་ཟ་ཡ་འཐུང་ཡ་དཔེ་འདུག་རྩམ་པ་འདུག་ཤ་འདུག་མར་འདུག་པ། ཁང་པ་མང་པོ་བརྩིགས་བཞག་འདུག་དེ། དེ་ཉི་མ་གཉིས་དེ་རེད། ཉི་མ་གཉིས་མཚན་གུང་ནམ་ཕྱེད་ཚོ་ལ་དེ་ད་སྐད་རྒྱབ་སོང་། ཨ་ད་རྒྱ་མི་སླེབས་སོང་ཡོང་ལོང་ས་ཕྱོགས་མོ་ཡར་ལངས་མེད། ཡར་ལངས་བྲོས་འགྲོ་ཡིན། ད་ཡང་ད་ཐོན་བྲོས་འགྲོ། ཉན་མ་རེད་ད། རེད་འདི་ལྷོ་ཁ་ག་རེ་ས་གཅིག་ཟེར་ཡ་ཞིག་འདུག་དེ་ལུང་པ་ཅིག་སྒོ་ལ་སླེབས་བསྡད་ཤག་ཕྱི་ནང་གོང་དེ་ནས་ཡར་ལ་ར་ཞེས་མ་ཕོ་ལ་སྒོ་ར་ཞིག་དེ་ནས་གྲོང་པ་འདྲ་ཁོ་ཞིག་འདུག་སོང་ངོས་ན་མི་སུ་གང་ཞིག་མི་འདུག་བྲོས་ཚར་ཞིག་མི་འདུག་དེ་ང་ཚོ་བྱ་ར་ཡོད་གཏོང་ཅིག་ཅིག་ཞིག་དེ་ནས་མར་འགྲོ། དེ་མར་འགྲོ་ཨ་འབྲུག་དེ་འདྲ་མར་སླེབས་ཤག་ཨ་འབྲུག་དེ་འདྲ་དེ་ཐུག་སོང་། ཨ་འབྲུག་དེ་འདྲ་འོ་ད་ཁྱེད་ཚོ་ཡག་པོ་ཞིག་པོ་ཚོ་ད་ལྟ་ན་ཁྱེད་ཚོ་ཁ་ལག་སར་རྒྱུག་ནས་པར་ཕོག་འདྲ་ཡོད་ན་ལེན། མཚོན་ན་ལེན་ག་འགྲོ་དགོས་རེད། མཚོན་ན་རྒྱ་མི་སླེབས་དགོས་རེད་ཟེར་གི་འདུག་མགྱོགས་པོ་འགྲོ་དགོས་རེད། དེ་དུས་ཨ་འབྲུག་ཐེངས་མ་དང་པོ་ཐུག་རེད། དེ་དུས་སྐབས་སུ་ལ་ཨ་འབྲུག་ཐེངས་མ་དང་པོ་ཐུག་རེད། འོ་རེད། ད་དེ་དུས་དང་པོ་ཐུག་དགོས་རེད། ཨ་ལས་ལགས་སོ། དེའི་གོང་ལ་དམག་རྒྱག་དུས་ད་ལྟ་ང་སྙེ་མོའི་ནང་ཡོང་དུས་ད་ལྟ་ཨ་འབྲུག་ཁོ་ཚོ་ད་ལྟ་མེ་མདའ་230་ད་ལྟ་དེ་ཤང་དགའ་ལྡན་ཆེན་པོ་ལ་མེ་མདའ་ལེན་ག་སླེབས་སོང་འགྲོ་སོང་ཨ། ལགས་སོ། འོ་དེ་དུས་དེ་ན་ཡིན་ནའི་མར་ཡོང་ང་ཚོའི་ལུང་པ་དང་སྙེ་མོའི་སྦུག་དེ་སྙེ་མོ་ཁ་ས་གཅིག་ས་ཇོ་བ་ར་ཡིན་ན་གཅིག་ས། འོ་དེ་ཚོ་ལ་རྒྱ་མི་དང་དམག་འཐབ་ནས་ཉི་མ་ཉིན་མཚན་དམག་རྒྱབ་རེད་དེ། ད་དེ་ཚོ་ན་མི་གྲྭ་གྲྭ་ས་ཤོར་ཤག་ཆ་འཕྲིན་ད་དེ་ལི་ཐང་མ་པའི་མི་ངར་མ་ར་དེ་འདྲ་ཡོད་ས་རེད། དེ་གང་ག་ཤོར་ཤག་དེ་ད་མི་མང་པོ་བསད་ཡོད། རྒྱ་མི་ད་ཁ་མེད་ནམ་བསད་ཡོད་ད། ཨ་བོ་ཞིང་ཁ་ཆེན་པོ་ཞེ་པོ་ཅིག་མ་ས་དོང་བྲུས་ནས་ས་དོང་རེ་རེ་ནང་མེ་མདའ་གསུམ་རེ་གསུམ་རེ་མར་བཙགས་བླུགས་ནས་ཞིང་ཁ་ཆེན་པོ་ཅིག་ཏག་ཏག་རེད་ཤག་ཡང་དེ་ནང་ལ་ཁོ་ཚོ་རྒྱ་མིའི་ཡི་གེ་བྲིས་ནས་ཅིག་དར་ཆ་ར་ཞིག་བཙུགས་ནས་བཞག་བཞག་དོན་དེ་སྙེ་མོའི་སྦུག་དེ་ཡོད་རེད། འོ་ད་ཞེ་པོ་ཞེ་དེ་དམག་ཞེ་པོ་རྒྱབ་རེད། ང་ཚོ་རྒྱལ་གཅེས་དགོན་པ་ཟེར་ལུས་ཁུ་བྱུག་རོགས་ཅིག་ན་ཡོད་རེད། ང་ཚོ་དེ་ཤག་བསྡད་ཡོད་རེད། རྒྱ་མི་དེ་ཡོང་བོད་པ་དེ་ཡོང་དེ་གཉིས་རྒྱབ་དེའི་བར་རུ་རྒྱབ་རུ་བྱས་སོང་བ། མེ་མདའ་རྒྱབ་རུ་བྱས་ཕར་ན་ཚུར་ན་རྒྱབ་རུ་བྱས། ང་ཚོ་དེའི་བར་རུ་དེ་བསྡད་ཡོད་རེད། དེ་ནི་ཁོང་ཚོ་མར་འགྲོ་ནས་ད་ཁོང་ཚོ་དེའི་སྦུག་དེ་སྙེ་མོའི་སྦུག་དེ་ནས་བྱེ་ལ་ཟེར་ཡོད་དེ་རྒྱབ་ནས་གཞུ་ཟེར་ཡོད་ཆོག་དེའི་ནང་ལ་ཐོན་ནས་དཀར་ཁང་ཟེར་ནས་མར་མདོ་སྨད་ལ་མར་འགྲོ་འདུག་བ། མར་འགྲོ་ནས་དེ་ནས་དེ་འཇུག་གོ་རྒྱ་མི་ཕོན་ཆེན་པོ་སླེབས་ཟེར་རྒྱུ་ལ་རྒྱ་མི་དཔོན་པོ་ཞེ་པོ་ཆེན་པོ་མང་པོ་སླེབས། ད་དེ་བས་དམག་ཉེན་རབས་ཤོར་ཡོད་ས་རེད། ཁོ་རྒྱ་མི་མང་པོ་བསད་རེད་བ། ད་ལྟ་ག་ཞེ་པོ་སླེབས་སོང་། ལྟ་ག་ཡོང་ནས་དཔེ་ཉི་མ་མང་པོ་བསྡད་དེ་ནས་པར་རྒྱབ་ཞེ་པོ་བྱས་སོང་། ལས་དེ་རེད། ད་རེས་ཚོས་རྒན་ཁ་ཐུག་རྒྱ་གར་ཚོས་ཕེབས་རེད་དོ་ག་འདྲ་གནང་རེད། འོ་ད་དེ་ནས་ཐོན་ཏེ་འོ་གྲང་མདའ་ཟེར་དེ་དམག་རྒྱབ་ད་དེ་ནས་གྲི་གུ་ནས་ཐོན་ཡོང་ད་དེ་ད་ད་ཁ་ས་ཨ་འབྲུག་སྦྱིན་བདག་ཏུ་ཐུག་ཨ་འབྲུག་སྦྱིན་བདག་ཏུ་བ་ང་ཚོ་བ་བཏང་རེད་བ། བ་ནས་བ་བཏང་དུས་ལུང་པ་ནས་བ་ནས་ཉི་མ་མཚན་གཅིག་ཕར་འགྲོ་ཡིན། མཚན་གཅིག་ཞོགས་ཀས་ནམ་སད་པ་ས་ཅིག་ལ་ལུང་པ་ར་བ་ཅིག་ཏུ་ཤུ་ཤུ་ར་བ་ཅིག་ན་གྲོང་པ་ཁ་ཤས་ཤིག་འདུག་དེ་ནང་ལ་ང་ཚོ་ཇ་ར་ཞིག་འཐུང་། ད་དེ་ནས་ཡར་འགྲོ་ན་དེ་མཚོན་ལ་འགྲོ་བ་རེད་ཟེར་གི་འདུག་དེ་ནས་མར་འགྲོ་ན་རྒྱ་གར་ལ་བར་སླེབས་དགོས་རེད། སྐོར་ར་རེ་བརྒྱབ་ནས་རྒྱ་གར་ལ་བར་འགྲོ་ས་རེད་ཟེར་གི་འདུག་དེ་ང་ཚོ་མཚོན་ན་ཇ་ར་བཏུང་དེ་དེ་འདྲ་ཅིག་ཨ་འབྲུག་སྦྱིན་བདག་ཁོང་ཚོ་ཕེབས་སོང་ང་། ཁོང་རབ་བརྟན་འགྲོ་ས་ད་འགྲོ་མ་ནས་ག་རེ་ཟེར་གི་འདུག་ལྟོས། དེ་ནང་ལ་དེ་ཅིག་འདུག་བླ་མ་ཅིག་ག་རེ་བླ་མ་ས་གཅིག་ཟེར་གྱི་འདུག་ཁོང་ཚོས་དེ་མོ་ར་རྒྱབ་བྱས་སོང་། མོ་ར་རྒྱབ་ནས་ད་མི་འགྲོ་ན་ཟེར། འོ་ད་དེ་ཙ་དེ་འདུག་ག་ས་རེད། རྒྱ་མི་སྐུ་མེ་སྒྱོགས་དཔོན་པོ་བྱེད་པ་ག་ཞིག་སོང་བ་འདྲ་ཞིག་འོ་ཁོ་ཡོད། ཁོ་དེ་ན་འདུག་འོ་དེ་དེ་རྒྱ་ནག་མི་གཏོང་བ་རེད། དམག་མི་གཏོང་མི་དང་པོ་100་ཐམ་པ་དེ་དང་200་གཏོང་དེ་300་བཏང་ཟེར། མཚོན་ན་ཟིན་དགོས་རེད་ཟེར་གྱི་འདུག་ཨ་ནི་དེ་མོ་ར་རྒྱབ་མོ་ཡག་པོ་ཡོད་ས་མ་རེད། ཨ་ནི་འགྲོ་རྒྱུ་མི་འདུག་ཟེར་ནས་མ་དེ་སྐོར་ར་རྒྱབ། རི་ར་ཞིག་འདུག་དེ་ནས་མར་སྐོར་ར་རི་ལས་དུ་ཁུ་ཁྱོ་དེ་དགོན་པ་ཞིག་འདུག་དགོན་པ་དེ་ནས་ང་ཚོ་དེ་དགོན་བདག་ར་རེད། ད་ཉི་མ་མ་ཐད་མ་ཐད་དེ་ལས་སུ་དེ་ཇ་ར་ཞིག་འཐུང་། དེ་ནས་ལ་ཆེན་པོ་རྒྱག་ཞིག་འདུག་དེ་ནས་གནས་ཆོས་ར་ཟེར་དེ་ལས་དགོས་རེད་ས། དེ་ནས་ཕར་འགྲོ་ནས་ལ་དེ་རྒྱབ་ནས་སི་ཕན་ཆོས་ར་ཟེར་མར་ལས་སུ་དགོན་པ་ར་ཞིག་སླེབས་སོང་། དགོན་པ་དེ་ནང་དེ་དགོན་པ་ཆུང་ཆུང་ཞིག་འདུག་དེ་ནང་སུ་གང་ཅི་མི་འདུག་གྲྭ་པ་གང་ག་འགྲོ་ཚར་ཤག་མི་འདུག་ཨ་ནི་དེ་རྒྱ་མི་གི་སོ་པ་རེད། དེ་ཚེ་ན་རྒྱ་གར་བོད་ཀྱི་སྐུ་དྲག་ཅིག་གི་ཁང་པ་ནི་དེ་གདན་གཞིས་ཀ་རེད་ཟེར་གི་འདུག་གཟིམ་དཔོན་ས་གཟིམ་དཔོན། འོ་གཟིམ་དཔོན་ཟེར་མཁན་དེ་འདུག་འོ་དེ་ན་དེ་དགོན་པ་དེ་ན་དང་པོ་དགོན་པ་དེ་ན་ལྟ་འགྲོ་ཡིན། དགོན་པ་དེ་ན་བལྟས་བུ་ལུག་ན་ག་གེ་མི་འདུག་ཕ་སི་ཟངས་སྟོད་ཏིག་ཟངས་དེ་འདྲའི་ཆེན་པོ་ཅིག་ན་ཁ་ཕྱེ་མེད། དེ་ན་ཅིག་སྣུམ་བླུགས་བཞག་སོང་། སྣུམ་ར་ཅིག་རེད་བསམ་སོང་། དེ་ཁྱེར་ནས་མར་ཁྱེར་འགྲོ། ཁོང་ཚོ་ཨོ་ད་དེ་སྣུམ་གང་འདུག་འདི་ག་ཅི་ག་ཟེར་བསྟན་ད་ཟེར། ཁོང་ཚོ་བལྟས་སོང་། མ་སྣུམ་མ་རེད། ཇ་ཁུ་རེད་ཟེར། ཨ་ནི་ཇ་ཕྱེད་ཀ་དེ་མར་བཤོས། ཨ་ནི་དེ་ཆུ་བླུགས་ནས་ཇ་བསྐོལ། དེ་ཇ་བསྐོལ་དེ། དེ་སང་ཉིན་ཞོགས་ཀ་ནམ་ལངས་ཚེ་དེ་ནས་ཡར་འགྲོ་ནས་འོ་ད་སྲིན་འབུ་ཟིན་ཡ་དེ་འགྲོ་ཡིན། ང་ཚོ་ད་ཟིན་མི་གང་ག་བོར་གཏོར་ཚར་ཤག་སྤོ་ར་གཏོར་ནས་དེ་ཁ་ཁ་ལྷག་མི་འདུག་དེ་ནས་དེ་ན་འབྲུ་རབ་དེ་འདྲ་དེ་སྟག་གི་ཆ་དང་རྩམ་པ་རབ་བལྟས་ཚེ་ཁུར། དེ་ནས་ཡར་འགྲོ་ནས་ད་ཡིན་ནས་ལ་ལ་ཅིག་ད་དེ་ན་ཆུ་ཡི་སྒོ་འགྲོ། ད་གང་ག་བསྡད་ཤག་དེ་ནས་མ་དགོན་གང་ག་འོ་ད་དེ་ནས་མར་འགྲོ་ནས་དེ་འགྲོ་དགོས་རེད་སོན་ན་ལ། དེ་ནས་ཡར་འགྲོ་ནས་ད་དམངས་སྒོ་ལ་འགྲོ་དགོས་ས་རེད་ཤག་ལགས་སོ། དམངས་སྒོ་ལ་འགྲོ་དགོས་རེད་ཟེར་ན། དེ་འགྲོ་དགོས་རེད། ཨ་ནི་མ་ཚད་མི་ནི་དེ་མཚོན་ན་ལེན་ག་འགྲོ་དགོས་རེད། ཟེར་ཏེ་བཀག་གི་འདུག་ང་དེ་ནི་ཉན་གི་མི་འདུག་སྤོ་ར་དེ་ན་འགྲོ་གི་འདུག་ག་ས་རེད། དམངས་སྒོ་ལ་འགྲོ། དེ་ལ་དེ་རྒྱབ་ཚར་ཚོད་ལ་གཤོང་རོ་ཆེན་པོ་ཞིག་འདུག་དེ་ལ་གངས་ཆེན་པོ་དེ་སྤོ་ར་གངས་རེད་ཤག་གཤོང་ཆེན་པོ་ཞིག་འདུག་དེའི་དགོང་དག་དེ། ས་ཡི་ནམ་གསལ་མ་ཟ་ཟེར། དེ་འདྲ་ཡིན་ནས་དེ་དམངས་སྒོ་ལ་འགྲོ་ས་དེ་ལམ་ཁ་གངས་རི་དེ་ལ་ཤ་མཁན་གཡག་20 30་ཤ་གངས་བཤའ་གི་འདུག་གངས་བཤའ་དེ་འདྲ་བྱས་ན། གནམ་གྲུ་སླེབས་སོང་། གནམ་གྲུ་ནང་མེ་མདའ་བརྒྱབ་ཏག་ཏག་ཏག་མེ་མདའ་བརྒྱབ་གི་འདུག་ད་འདི་གནམ་གྲུ་སླེབས་སོང་། ག་བྲོས་ས་བྱེད་ས་ག་ཡང་མི་འདུག་ཐང་རབ་ཞིག་དེ་མ་ཤི་ག་གའི་བྲོས་ས་མི་འདུག་དེ་འདྲ་བྱས་ན་ད་དཀོན་མཆོག་གིས་བསྐྱབས་པ་ཡིན་ས་རེད། གནམ་ལྕགས་སྨུག་པ་གཏིབས་སོང་། སྨུག་པ་མཐུག་པོ་ཞེ་པོ་ཞིག་གཏིབས་སོང་། དེ་འདྲ་གནམ་གྲུ་མེད་འགྲོ་སོང་། དེ་ནས་ཡོང་ཉན་མི་འདུག་དེ་ནས་ང་ཚོ་ག་ལེ་ལ་གང་ཚང་སོང་ནས་ང་ཚོ་འགྲོ་ཡིན། དེ་ལམ་ཁ་གང་གང་བཅག་ནས་མཁྲེགས་པོ་རེད་ཤག་དེ་ཕར་བཅག་ཚར་ནས་ཕ་ནང་ལ་ཕར་འགྲོ་དུས་ཕ་ནང་ལ་དེ་ནས་ནི་དེ་གངས་རེ་རེ་མི་འདུག་བྱེ་མ་བྱེ་ལ་བྱེ་མ་རེད་ཤག་པ། ཉོར་རོ་ཉོར་རོ་མ་ན་མ་ལས་འགྲོ་གི་འདུག་མ་གི་མཐའ་དོན་མ་ཚད་ལས་སུ་མ་ནས་ཐིག་འདུག་རྒྱ་གར་གི་ས་སྲུང་། མེ་མདའ་20 30་ཞིག་བསྡད་ཤག་རྡོ་ར་རབ་ཁང་པ་རབ་ཐེབས་ཆག་ཅིག་ནང་ན། ད་རྒྱ་གར་ས་མཚམས་སླེབས། ལ་ས་མཚམས་སླེབས་ཚར་རེད་ད། ཨ་ལེ་ལགས་སོ། དམག་མི་སྲུང་བ་དེ་འདུག་ས་སྲུང་། ང་ད་དེ་ནས་མར་འགྲོ་ཆོག་གི་མ་རེད། མར་ལྡི་ལི་ལ་བཀའ་མ་གོ་བར་དུ་ཁྱེད་རང་ཟླ་བ་བསྡད་དགོས་རེད་ཟེར། ད་བསྡད་བསྡད་བསྡད་ནས་ད་ཟ་ཡས་གང་དེ་རྫོགས་སོང་པ་ར། བཀག་ནས། དེ་བཀག་ནས་མེ་མདའ་ཟ་སྐད་ཆོག་གི་མ་རེད་ཟེར་རྙོག་དྲ་ཡོད་རེད་བཤད་བཤད། ཇོ་མ་ཡང་དེ་ནས་འགྲོ་ཆོག་ཟེར། དེ་ནས་ཡང་ལ་གཅིག་བརྒྱབ་ནས་ཡང་ལ་དེ་ར་ཞིག་ག་སར་བས། གངས་ལ་རབ་གཅིག་བརྒྱབ། ཕར་སྣ་དགུ་རབ་གཅིག་བརྒྱབ། ཡང་མར་ཕར་གཤོང་རབ་གཅིག་ན་ཡང་དེ་ནས་ཡང་གངས་ལ་ཆེན་པོ་ཞེ་པོ་ཞིག་རྒྱག་ཡོང་དོ། དེ་ན་དེ། ད་ཟ་ཡ་ཆད་སོང་། ད་དེ་མོན་པའི་གཡག་དེ་འདྲ་མང་པོ་དེ་འདུག་འབྲོག་པ་ར་ག་པར་ཡོད་ན་དོགས་པ་མཐོང་རྒྱུ་མི་འདུག་གཡག་དེ་མཐོང་རྒྱུ་འདུག་ལགས་སོ། ད་མེ་མདའ་བརྒྱབ་ནས་བསད་སོང་། ད་གཡག་མང་པོ་བསད་སོང་། གྲུའི་མཐོན་པོ་རབ་དེ་འདྲ་འདུག་དེ་ག་ལ་མོ། གཡག་ཡིན་ནས་མ་མེ་མདའ་ཕོག་ད་ནས་རི་འོག་གི་དུས་ང་ཚོའི་དུས་དེ་ཆུ་རེ་ཞིག་འདུག་དེའི་ནང་ལ་ལྕགས་སི་མ་ཟ་རོགས་འདུག་ད་དེ་ནང་འགྲོ་ཚེ་པགས་པ་ས་ཤུ་ནུ་ཡོད་མ་ཁྲི་རིང་དུ་དགོས་ཤ་ཁྲག་སྐོར་འདྲ་ཅན་ཁྲི་རག་སོང་། དེ་འདྲ་བྱས་ཏེ་དེ་ནས་ཞག་པོ་གསུམ་ཙམ་ཞིག་བསྡད་བསྡད་རེད། ད་དེ་བསྡད་ནས་དེ་ནས་གངས་ལ་གཤགས་ཚར་རེད། ནི་ཚེ་ཨ་འདུག་ཅི་ད་ཁོང་ཚོ་ཡར་ཕེབས་སོང་ཤག་གངས་ལ་གཤགས་ནས་ཡར་འགྲོ་ནས་ད་ཡར་བཙལ་ནས་ད་དངོས་གནས་ད་ནི་དེའི་ཁ་ལ་ལུང་བསྟན་ར་ཅིག་ཡོད་རེད། སྟག་རོ་མེ་རོ་བརྩིགས་རེད། དངོས་གནས་བརྩིགས་སོང་། ད་དེ་ནས་མེ་རོ་དུ་གང་ཡིན་པ་སྟག་གི་ད་སྟག་གང་ག་མ་གངས་དཀྱིལ་ལ་ཟུག་གི་ཡར་ཐོན་ཐུབ་མི་འདུག་དེ་འདྲའི་ལྷག་སོང་། ད་སྟག་མང་པོ་ལྷག་ཤག་དེ་ཡར་གུ་ཅོ་རྒྱབ་རྒྱབ་ཟེར་དེ་མ་ཡར་འཐེན་ཐུབ་མི་འདུག་སྤོ་ར་མ་སེ་སྤོ་ར་མ་ཟུག་ཟེར་དེ་ཤག་འཐེན་ཐུབ་མི་འདུག་ད་དེ་བཞག་འགྲོ་རྒྱུ་རེད། དེ་ཀྱང་སྐོར་ར་རྒྱབ་ནས་ནས་ཕར་རྒྱབ། དེ་ནས་ཕར་ཚོད་ཚོད་ལ་དེ་ཕར་རྒྱབ་ཚར་ཚོད་ལ་དེ་ནས་གངས་ཞེ་དྲག་མི་འདུག་པ། ཉི་མས་བཞུ་ནས་ཆུ་རབ་རྒྱབ་བྱ་ཁ་ཆག་རབ་བྱས། ལགས་སོ། པ་རོང་ཚོད་ལ་མར་ཟགས་སོང་། རོང་ཚོད་མར་ཟགས་ཚར་ནས་ང་ཚོ་ཟ་ཡ་ལ་ཅི་མེད། ཕར་ཚོད་མེད་དེ་ཁོ་རང་གྲོང་པ་ཁ་ཤས་ཤིག་འདུག་དེ་ནང་གཅིག་འཛུལ་རེད་མེད། དེ་ནང་ལ་མ་རྒན་དེ་འདྲའི་སྲིན་མོ་དེ་འདྲ་ཅིག་རས་གུར་ཆུང་ཆུང་ཅིག་གང་འདུག་ཨ་ཡ། དེ་ནི་གང་གས་མི་འདུག་མ་རྒན་ཚོ་ཁེ་ཡོང་བྱས་ནས་འཁྱག་པ་གང་དེ་བརྡུངས། མ་བརྡུངས་བྱས་ཨ་ནི་ཐུག་པ་བསྐོལ་ནས་ནས་ཐུག་པ་བསྐོལ་ནས་མ་དེ་ཡོང་ནས། མ་ཚོ་ཤིང་ནགས་རོ་ཤིང་ནགས་རོ་ཚིག་ནགས་སིལ་ཅིག་ཡང་ཁྲ། ཡང་མ་མི་ར་ཁ་ཤས་ཅིག་གཡག་ཅིག་བསད་བཞག་འདུག་དེ། ཨ་ཡ། ཡང་དེ་ཡང་ཤ་དེ་ཡང་ཤ་དེ་ནས་ཡང་ཀོ་ཅིག་བསད། ཨ་ནི་དེ་འདྲ་དེ་འདྲ་དེ་བཏང་བུ་བུ་འདི་ནས་མ་ཡོང་མ་ཡོང་ད་ལམ་ཁ་སྡུག་ཅག་དེ་འདྲ་འདུག་ལ་མ་ཕྱིན་ནོ། གདུང་མ་དེ་འདྲའི་པ་ཧྲི་ཀ་སོན་དེ་འདྲའི་སྐས་འཛེག་གདུང་མ་ཧྲི་ཀ་སོན་དེ་འདྲ་བཙུགས་བཞག་པ་དེ་འདྲ་འདུག་ལགས། དེ་འདྲ་གང་འགྲོ་ན་མི་འགྲོ་ས་མི་འདུག་དེ་འདྲ་གང་རྟ་ར་ཁྲིད་ནས་མི་རྟ་ཟིན་ནས་སྐས་འཛེག་འདུག་ད་དེ་འདྲ་ཅིག་མི་ཡོང་ཡོང་ས་ཐག་ཐག་གི་འདུག་ད། ལགས་སོ། ག་ས་སྐྱོན་བྱས་མ་སོང་པས་བཏང་ལ་ང་ཚོ་ད་གྲྭ་པ་གཅིག་ཡོད། བློ་གསལ་གླིང་གི་གྲྭ་པ་ཡིན་པ་ཅིག་ཁོས་རྟ་ཅིག་ཤི་སོང་མ་བབས་རེད་ཤི་སོང་མ་བསྟན་རྟ་གོ་བ་ཐག་སོང་། ཨ་ལས་ལགས་སོ། དེ་མ་བཏང་ཐག་སོང་། མོས་བཏང་ལེན་མོས་བཏང་དེ་ནས། ཁ་གསལ་བོ་རེད། རྟ་དབང་ཞོལ་ཟེར་ད་དེ་གྲོང་ཚོ་རབ་ཅིག་འདུག་དེ་ནང་བསྡད་ནས་དེ་ནང་རྟ་དབང་དགོན་པ་གི་དྲུང་ཡིག་རེད་ཟེར་ཁང་པ་ཆེན་པོ་འདུག་དེ་ནང་ང་ཚོ་བསྡད། དེ་ནས་ད་རྟ་རེ་རེ་ཚོང་ཁང་ད་དེ་དུས་ཚོད་ནས་དེ་འདུག་བ་རྩ་བའི་ཟིན་ཏེ། ལའོ་ལའོ། རྩ་བའི་ནས་འོ་ད་རྟ་དེ་ཚོ་རྩ་བའི་ཟིན་ཏེ་ཟས་ནས་པོའི་ཁྲག་གི་ཐང་དུ་བཞག་དེ་ནས་དེ་ལ་གོ་ཐལ་ར་བོ་བྱུག་རེད་ཟེར་གི་འདུག་གོ་ཐལ་ར་བོ་བྱུག་ཚྭ་ར་བོ་བྱུག་ཟེར། དེ་རྟ་ཚོང་ཁང་འགྲོ་དགོས་རེད་ཟེར། ང་ཚོ་ཚོ་ང་དང་མི་འདྲ་གསུམ་གྱི་རྟ་རྒྱལ་དགོས་ཀྱི་ཁྲིད་ནས་མི་ནི་མ་ཚོང་ཁང་འགྲོ་ཡིན། པད་མ་ནས་མ་ཙོང་ཁ་དང་ད་ལྟ་ཡེ་ཤེས་ནོར་བུ་གི་སྔས་མ་འདི་འཁྲུངས་སྐར་ཅིག་འདུག་བ། གཟིམ་ཆུང་། ཨོ་དེ་ནས་མར་འགྲོ་ན་པད་མ་ནས་མར་འགྲོ། ད་དེ་ནས་མར་ཞེ་དྲག་འགྲོ་ན་ཐུག་བསྡད་ཀྱི་རེད་ཟེར་གྱི་འདུག་ཐུག་བསྡད་ཀྱི་དེ་འདྲ་མི་ཚང་དེ་འདྲ་ཡོད་རེད། པད་མ་སྒང་ས་ཆ་དེ་ནས་མར། ཨོ་ཐུག་བསྡད་ཀྱི་རེད། ཁྱེད་རང་ཚོ་ཕར་ཞེ་དྲག་འགྲོ་རྒྱུ་ཡོད་མ་རེད་ཟེར། དེ་ནས་ཡར་ཡོང་མཁན་འགྲུལ་པ་དེ་འདྲ་ཟེར་གྱི་འདུག་ཁྱེད་རང་ཚོ་མར་མང་ཞེ་དྲག་མ་འགྲོ་མ་ཐུག་བསྡད་ཀྱི་རེད་ཟེར་གྱི་འདུག་དེ་ནས་ང་ཚོ་ནས་སྐོར་ར་རྒྱབ་ཡར་སྐོར་ར་རྒྱབ་ཡར་འདུག་དགོས་རེད། དེ་ནས་རྟ་ར་འདི་འདྲ། རྟ་འདི་རྟ་གདན་དང་རྟའི་ཁ་དང་ཆ་ཚང་ཡོད། སྤྲང་དཀར་པོ་གཉིས་སྦྲེལ་གསུམ་སྦྲེལ་ཟེར་གོ་ད། རྟ་གཅིག་ལ། རྟ་གཅིག་ནི་དཔེ་རེད། དེ་ཡིན་ན་དེ་རྟ་དེ་སྤྲང་དཀར་པོ་10་15་རེ་བྱས་བཙོང་ཡིན་ག་ང་བཙོང་ཡོང་། ཡར་ཡོང་དེ། སྤྲང་དཀར་པོ་རེ་དེ་གི་བུ་དེ་རྩམ་པ་ར་བ་ཉོས། ད་ཡིན་ན་མ་གཞུང་གི་དེ་ཡོད་རེད། ག་ས་རྒྱ་གར་གཞུང་གི་དེ་རྒྱག་གི་འདུག་འབྲས་དང་དཱལ་རབ་འདྲ་སྤྲད་གི་འདུག་ད་མི་དང་པོ་དཔེ་ཡག་པོ་འདུག་ས། ང་ཚོ་མ་ལས་ཁོ་ན་དཔེ་མང་པོ་སྤྲད་གི་འདུག་ས། ང་ཚོ་ཡོད་ན་དེ་ག་གེ་མི་འདུག་མི་འདྲ་20་ཐམ་པ་གི་དེ་ཕོགས་ལེན་པ་ཡིན། ཟ་ཐེངས་གཅིག་ཡང་མི་འདུག་དེ་འདྲས་ཅན་ཐེངས་ཀྱི་ཁ་ཉི་མ་ཁ་ཤས་དེ་ནས་དཔེ་ཤ་རབ་བལྟས་ཚོས་དེ་དེ་ཅི་ལྟར་ཉོས་ཆེ་ཆེ། དེ་ནས་བོད་ཟླ་4་པའི་ཚེས་པ་15འི་ཉིན་མོ་དེ་དག་དུས་ནས་དེ་བཏང་སོང་ནས་མ་རྒྱ་དུས་ལ། ལགས་སོ། བཏང་ནས་དེ་ནས་ང་ཚོ་དེ་ནས་ཡོང་ནས་ག་ས་ལ་ཅིག་འདུག་ལ་ཅིག་དེ་རྒྱབ་ཚར་ཚོད་ནས་འདུག་ནས་ལ་དེ་རྒྱབ་ཚར་ཚོད་དེ་ཡང་བོད་རྫོང་ཅིག་འདུག་སེང་གེ་རྫོང་ས། སེང་གེ་རྫོང་ཟེར་ཡང་དེ་སླེབས་སོང་། དེ་ཕོགས་རབ་བལྟས་སུ་རྒྱག་གི་འདུག་ཕོགས་དེ་བལྟས་སུ་དེ། དེ་ནས་དེའི་སང་ཉིན་དེ་ཡོང་ནས་དེ་འབུམ་སྡེ་ལ་རྒྱབ་ལོགས་དེ་ཡང་དེ་ཕོ་གསར་རུ་གཅིག་འདུག་ཡང་དེ་དེའི་དགོང་དག་དེ་ཁོ་ཚོ་མི་ཁང་པ་རྒྱབ་རྒྱབ་གྲ་སྒྲིག་བྱས་འདུག་ད། ལགས་སོ། ཁང་པ་རྒྱབ་འདུག་དེ་འདྲ་དུས་ཉལ་ས་ཉལ་རིགས་དེ་ཚོ་དཔེ་སྨྱུག་མ་བཟོས་བྱས་ཤོག་དེའི་སང་ཉིན་དེ་སྔ་པོ་ནས་ནི་འབུམ་སྡེ་ལ་ཡོང་བ་རེད། འབུམ་སྡེ་ལ་ཡོང་ད་དེ་ཕོགས་དཔེ་ཡག་པོ་འདུག་དཔེ་གང་མེད་ན་མི་སྤྲད་གི་འདུག་དེ་ང་ཚོ་མི་འདྲ་20་ཐམ་པ་ལེན་པ་རེད། ཨོ་ད་ཁྱོད་ཚོས་སྤྲད་སོང་ཤོག་ལགས་སོ། ཁྱོད་ཚོས་སྤྲད་ནས་དེ་ཁོ་ཚོ་ཁང་གྲ་སྒྲིག་བྱས་སྨྱུག་ཁང་དང་སྨྱུག་ཁང་ནང་དེ་དེ་གས་ཟས་དེ་འདི་འདྲ་བྱས་ཡང་ཆོས་སྒར་མང་པོ་ཞིག་སླེབས་སོང་། དེ་ལ་ཆ་གཅིག་ཡང་གཅིག་འགྲོ་ན་ཡང་ཕོགས་གཅིག་ཟས་རེད། ད་ཕོགས་འདྲ་བ་ལས་ལེན། མདང་དགོང་ནས་འདྲ་བ་ལས་གཅིག་ལེན་རེད་བ། ཡང་ཡང་འདྲ་བ་ལས་གཅིག་ལེན། ད་ཕོགས་དེ་འདྲས་ཟས་ཁྱོག་ཟས་རག་སོང་། ཨོ་དེ་སང་ཉིན་ནས་དེ་ནས་ཁ་ཐུག་འགྲོ་ཡོད་མ་རེད། མ་ཚོ་འགྲོ་མ་ཚོ་གྲོང་པ་དང་དེ་ནང་ལ་བསྡད་ད་ཟ་ཡ་ཡོད་རེད་བ། བསྡད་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 ལྕགས་སྐུད་ཟེར་ཡ་དེ་ལ་ཉི་མ་གསུམ་ཡིན་ན་གཅིག་ན་ལྕགས་སྐུད་ཟེར་ཡ་སླེབས་སོང་། ལྕགས་སྐུད་ཟེར་ཡ་དེ་སླེབས་ནས། ད་དེ་ན་རྒྱ་གར་དམག་མི་འདུག་ལྕགས་ཤོག་སྒོར་སྒོར་བཟོས་བཞག་པའི་སྔས་མ་དབྱིན་ཇིའི་དམག་སྒར་གྱི་དམག་སྒར་རེད་ཟེར་གྱི་འདུག་དེ་འདྲའི་ཁང་པ་མང་པོ་འདུག་ད་དེ་འདྲའི་ནང་དེ་འདྲའི་ར་བ་འདུག་དེ་ནང་ལ་ཁོ་ཚོས་དེ་མི་གཅིག་གཉིས་སྡོད་ཟེར་དེ་ནང་སྤྲད་ཀྱི་འདུག་དེ་ནང་ལ་དེ་བསྡད་ཚར་ད་དེ་ནི་ཁྱེད་ཚོས་དུག་ལོག་གང་ག་ཕར་ཁྱེར་ཤོག་ཟེར། ང་ཚོས་དུག་ལོག་གང་ག་ཕར་ཁྱེར་འགྲོ་སོང་། ཁོ་ཚོས་དུག་ལོག་དེ་གོས་ཐུང་གསར་པ་ཅིག་དང་སྟོད་ཐུང་ཊི་ཤར་དེ་འདྲ་རེ་རེ་སྤྲད་དེ་ཡག་ཡོད། ཨ་ནི། དུག་ལོག་དེ་གཉིས་དཔེ་བཀྲམ་ཅན་དེ་གང་པོ་ཏྲ་བརྒྱབ་སོང་། དྲི་མ་གང་གི་ཡོད་ས་ད་བཀྲུས་ས་ཡོད་མ་དྲག་པ་གི། ཐུག་ཚ་བ་ན་སླེབས་ཡོད་རེད། ད་ཁྱེད་ཚོ་ཆུར་གང་ག་བཅུག་ཟེར་ཡི་ཙི་གི་སེར་དམར་པོ་དེ་དུམ་བུ་རེ་རེ་རེ་སྤྲད་སོང་། དེ་འགྲོ་ནི་ཕ་ཚོ་ཆུ་གང་ཆུ་དམར་རང་སང་སང་མ་པིན་ཁྲོན་ཆུ་ནང་འཛུལ་རེད། ད་མ་དུ་ཨ་ལས་ཇག་པ་དེ་སོ་དེ་འདྲ་བསྡད་ཀྱི་ཡོད་མ་རེད་ཟེར། ཆུ་རས་ཁོང་གོ་རེད་ཟེར། ཡང་ཆུ་རས་རེ་སྤྲད་སོང་ནས་ཆུ་གང་ག་བཏང་སོང་ནས། ལགས་སོ། དེ་དུས་དགུང་ལོ་ག་ཚོད་རེད། དེ་སྐབས་སུ་དགུང་ལོ་ག་ཚོད་རེད། ལོ་ག་ཚོད་རེད་རྒན་ཡང་དེ་དུས། ད་ལོ་དེ་ལ་མུ་སི་མ་རེ་སླེབས་དུས་ལོ་19་རེད་ཤག་ཨ་མ་ཆུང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 ་ཟེར་ན་ད། ཆུང་ཆུང་ཨོ་ཟེར་ར། རེད། ལགས་སོ། 19་རེད་ཤག་ནི་དེ། མུ་སི་མ་རེ་བཏང་སོང་སང་ཉིན་དེ་ཉི་མ་ནི་དེ་ལྕགས་སྐུད་ལ་ཉི་མ་གཉིས་གསུམ་བསྡད་ནས་དམག་མི་མོ་ཊ་ནང་རླུང་བཏང་སོང་མ། དེ་སྐབས་སུ་སྐུ་མདུན་ཡིན་ནོ་རྒྱ་གར་ཕེབས་ཚར་ར། ཕེབས་ཚར་ཕེབས་ཚར། མ་སུ་རི་ལ་ཕེབས་ཚར། ཨ་ལས་ལགས་སོ། ཡོད་རེད། དེ་དང་དེ་ཕེབས་ན་དེ་ཕེབས་སོང་ས། ཡིད་བཞིན་ནོར་བུ་སྐུ་ཚབ་ན་ག་ས་གཅིག་ཡོད་པ་བླ་མ་ཅིག་ཡོད་པ་ག་ས། ག་ས་དེ་མེད་ལ། ཨ་མེ་རི་ཀ་སྔས་མ་ལ་ཕེབས་འདི་པ་བཞུགས་བྱུང་བ་ཞིག་འདུག་སྐུའི་གཅུང་པོ་མ་རེད་བ། སྐུའི་གཅུང་པོ་མ་རེད། སྐུ་ཚ། ད་ལྟ་ཡིད་བཞིན་ནོར་བུ་སྐུའི་གཅུང་པོ་རྒྱ་ལོ་དོན་གྲུབ་ཡིན་མ་རེད། མ་རེད། དེ་རྒྱ་ལོ་དོན་གྲུབ་མ་རེད། བླ་མ་ཞིག་པ་བླ་མ་ཅིག་བླ་མ་ཞིག་འདུག་བ། ག་ས་ཁོང་མ་ཅིག་ཡིད་བཞིན་ནོར་བུ་དང་འདྲ་པོ་ཞེ་པོ་ཅིག་ཡོད་རེད་དེ། ཨ་ལས་ལགས་སོ། འདྲ་པོ་ཞེ་པོ་ཅིག་ཡོད་རེད་དེ། དེ་མུ་སི་མ་རེ་ཕེབས་སོང་བཀའ་སློབ་གནང་སོང་། དེ་ཁྱེད་རང་ཚོ་དེ་དཀའ་ལས་ཁག་པོ་བྱས་ནས་ནི་བསྡད་ཡོད་རེད། ཡིན་ནའི་སེམས་ཤུགས་མ་ཆག་བྱས་ནས་དེ་བྱེད་དགོས་རེད། བཀའ་སློབ་རབ་དེ་འདྲ་གནང་བྱས་སོང་། ལགས་སོ། དེ་འདྲས་བསྡད་རེད། དེ་འདྲས་བསྡད་ཙང་དེ་ནས་ཉི་མ་གཅིག་ ཆུ་བཞི་སྒང་དྲུག་དམག་མི་དམག་དཔོན་དེ་ཡོད་རེད། ཁོ་ག་ས་ནས་དེ་གས་ཡིན་དེ་མ་ཟེར། དཔལ་ལོ་རྒྱལ་པོ་ཟེར་ཁོ་སླེབས་སོང་། ང་ཚོ་དམག་སྒར་འདི་ནང་སྨྱོ་སྒར་ནང་ལ་ད་སྐད་རྒྱག་ག་འགྲོ་དགོས་རེད། དེ་འདྲས་བསྡད་ན་འགྲིག་གི་མི་འདུག་སྐད་རྒྱག་ག་འགྲོ། ག་པར་འགྲོ་དགོས་རེད་ཟེར། མ་མ་ཟེར་བ་འགྲོ་དགོས་རེད་ཟེར། འོ་ཡ་ཟེར། ང་ཚོ་ག་ག་མ་འགྲོ་སྐད་རྒྱག་ག་འགྲོ་ཡིན། དམག་མི་དེ་འདྲ་རྒྱ་གར་དམག་མི་གི་བསྡད་ས་སྨྱོ་ཁང་ལེན་གྱི་འདུག་དེ་ནང་འགྲོ་ནས་ཨ་ཙོ་ཨ་ཙོ་སྐད་རྒྱབ་ནས་ད་མི་མང་པོ་རེད་སྐད་རྒྱབ་ནས། དམག་མི་འདི་ནས་དཔོན་པོ་ཅིག་གཟུགས་པོ་ཆུང་ཆུང་ཐོན་ནས་སྐད་རྒྱབ་ནས་མ་སླེབས་སོང་། དེ་ང་ཚོ་སྐད་ཤེས་གི་མ་རེད། ཁོ་ནི་སྐད་ཤེས་གི་མ་རེད། དེ་ང་ཚོ་ཁོ་ནམ་ཡང་ཐོན་ནས་འཇིབ་སྐད་རེ་བཏང་འགྲོ་སོང་། དེ་ང་ཚོ་དེ་སྐད་རྒྱག་གི་དེ་ག་ནང་སོང་ན་དེ་ལས་གཞུང་གི་སྐུ་དྲག་ཁྲ་རིང་གི་སྐུ་ཞབས་དེ་སྐུ་དྲག་ཅིག་དེ་ཚོ་སྐད་ཡག་པོ་ཤེས་འདུག་ཁོ་ལས་ཁོ་ལས་ག་སེ་ལ་དགོས་ཡོད་ཤེས་ན། ད་དེ་ང་ཚོ་བོད་ནས་གནམ་གྲང་པོ་ནང་བསྡད་མཁན་རང་རེད། ད་དེ་ཚ་བ་དེ་ཉི་མ་རེ་ལ་མེ་མདའ་བཞི་ལྔ་ལྔ་དྲུག་རྒྱབ་བཅུག་བྱས་ང་རེ་ཤི་འགྲོ་གི་འདུག་ད་འདི་འདྲ་བྱས་ན་འདི་ན་འདི་རྫོགས་འགྲོ་ས་རེད། ད་དུང་གྲང་ས་ཅིག་ལ་གཏོང་རོགས་བྱེད་ཟེར་གི་ཡོད། ཨ་ནི་ཁོ་རང་དེ་ལབ་སོང་མ་འདི་ཨ་རོ་དེ་སང་ཉིན་བཏང་གི་རེད་ས། སང་ཉིན་བཏང་གི་སོང་། སང་ཉིན་ནམ་ཡང་འབུམ་སྡེ་ལ་འོང་ནས་བཏང་སོང་། མི་རེ་ལ་ཀ་པ་ལ་གཉིས་རེ་སྤྲད། ཧང་གོ་རེ་རེ་སྤྲད་བཏང་སོང་། དེ་ནས་ང་ཚོ་རབ་བརྟན་དང་ད་ཨ་ནུ་ག་པར་འགྲོ་བ་ཟེར། ད་ག་ནུ་མ་ནས་ཐོག་རྒྱ་ཡིན་འབྲས་ལྗོངས་སླེབས་སོང་། འབྲས་ལྗོངས་གཅིག་རེད། འབྲས་མོ་སྲས་མོ་རེད་ཟེར་ད་ཅིག་གཉིས་སླེབས་སོང་། ནི་འབྲས་ལྗོངས་ནང་ལ་འགྲོ་སོང་། འབྲས་ལྗོངས་ནང་འགྲོ་འགྲོ་ཟེར་ནས་དེ་འགྲོ་ནས་ཐོ་རྒྱག་ག་འགྲོ། ཁོ་ཚོ་ཐོ་རྒྱབ་ཚུགས་ན་ང་ཐོ་རྒྱབ་ན་ཁྱོད་འགྲོ་ཆོག་མ་རེད་ཟེར། ལོ་20་མ་འདབ་ཀྱང་དེ་སློབ་གྲྭ་བསྡད་འུར་མ་འགྲོ་ཆོག་མ་རེད་ཟེར། ང་ཡར་འགྲོ་ནས་ད་ང་ཚུད་མ་སོང་། དེ་འདྲ་ལོ་20་མ་གཞི་ཚུད་གི་མི་འདུག་ཟེར་མེད། ད་དེ་ཁྱེད་ཡང་མ་ཁྱོད་སང་ཉིན་འགྲོ་ནས་ལོ་22་ཡིན་ལབ་ད་ནམ་ཡང་བཏང་གི་རེད་ཟེར། འོ་རེད་ཟེར། སང་ཉིན་འགྲོ་ནས་ལོ་22་ཡིན་ཟེར་བཏང་སོང་། ཆ་འགྲོ་དེ་ང་ཚོ་ཆ་ལ་དེ། སྒང་ཏོག་ལ་ལམ་བཟོ་ལ་འགྲོ་བ་རེད། ལམ་བཟོ་ལོ་གཉིས་ཙམ་བསྡད་རེད། དེ་ཕུ་ཐུང་གོ་སེང་དེ་བཏང་སོང་། དེ་དུས་སྐབས་སུ་གི་དཀའ་ལས་ཞེ་པོ་ཡོད་ལབ་འདུག་ལམ་བཟོ། ལམ་བཟོ་དེ་ལ་ཞེ་པོ་དཀའ་ལས་ཡོད་ལབ་འདུག་ད་དཀའ་ལས་ཟེར་ན་ད་ས་ལ་དོན་ལ་ལས་རྒྱུ་རེད། ད་ལམ་ཁ་བཟོ་རྒྱུ་རེད། ཞག་སོ་སོ་ཤུགས་བརྒྱབ་ན་ལམ་ཁ་ཡང་ལོས་ཟེར་ད་སྐད་ཡང་ཡང་བྱེད་མི་འདུག་སོ་སོས་གང་ལ་ནུས་པ་ཡོད་པ་སྟོན་བསྡད་རྒྱུ་རེད། ད་ཁོང་ཚོ་གང་ག་བས་དེ་ན་རྟ་སྐད་རབ་གཅིག་འདུག་ཁོ་དམག་ཆེན་གཉིས་པ་གི་དམག་མི་ཡིན་ཟེར་ཡ་ཅིག་འབྲས་ལྗོངས་མ་ཞིག་ཡོང་གི་འདུག་ཁོས་ཨ་ཁུ་ཁམས་པ་ག་ལེ་བྱེད་ག་ལེ་བྱེད་མ་ཡིན་ཤི་ཡོང་ཟེར། ག་ལེ་འདུག་ཁྱོད་ག་ལེ་བྱེད་ཤི་དེ་རི་དམར་པོ་དེ་འདྲའི་སྒང་ལ་ད་བཅད་འགྲོ་གི་རེད་པ། ཡང་དེ་འདྲའི་ལ་མ་རི་ཡོང་སྲིད་ཡོང་ག་ལེ་ག་ལེ་བྱེད་ང་ཚོ་དཔེ་སླེབས་ན་ཅང་ཁ་མེད་སྣ་མེད་སུ་ལས་རེད་པ། ཞེ་པོ་ཞིག་ཤུགས་རྒྱབ་ལས་ཀྱི་ཡོད་རེད། ད་ཁོ་ཧ་ལས་ནས་ཁྱོད་རང་ག་ལེ་བྱེད་ག་ལེ་ལས་ཀ་ཀུན་ཀུན་ག་ལེ་བྱེད་ཟེར་བ། ཁྱེད་ཚོ་ག་ལེ་ལུས་མ་ཤི་ཡོང་ལས་པ་ཁོ་ཁམས་པ་ཤི་ཡོང་ཙང་།